བཀྲ་ཤིས་བདེ་ལེགས། Welcome back YouTube channel Tibetan Writers. ད་ད་རིང་ཡང་གནས་ཚུལ་ཞིག་ཆགས་འདུག་ཨ། གང་ཡིན་ཟེར་ན་ད་ང་ད་པཱ་ལགས་རྩ་ལ་ང་རྟག་པར་འགྲོ་འགྲོ་བ་རེད། ད་རེས་དེ་ཅིག་བདེ་བོ་མི་འདུག་ལ་ཟེར་བ། འགྲོ་ནས་ཡར་སླེབས་དུས་ཡང་ངེད་ཀྱི་རོགས་པ་བྱོས་ཡང་མེ་སེ་ཇི་ཅིག་བཏང་སླེབས་སོང་བ། ཁོ་ག་ཅི་རེད། ད་དེ་ཁོ་སྐོར་རེད། རྡོབ་རྡོབ་དཀར་པོ། རྡོབ་རྡོབ་དཀར་པོ་སྐོར་རེད། ད་ཁོ་གིས་ག་རེ་བཤད་བཞག་ལབ་ན། ཁོ་གིས་ད་ཕྱི་ཐང་ལས་དེ་བཤད་བཞག་ཨོ། བི་ཌིའོ་དེ་བཏང་སླེབས་སོང་བ། དེ་འདྲ་བཏང་མ་ཡོང་མ་ཤེས་ལ་བི་ཌིའོ། ཨོ་དེ་དག་པ་ག་དེ་འདྲ། ཨོ་དེ་ཡག་པོ་མ་རེད་ལ་ངས་དེ་འདྲ་བཏང་སླེབས་ན། ད་ཁོ་ག་རེ་བྱེད་དགོས་ལབ་ན་སིན་ཊེག་སི་སྦུག་ལ་ཅིག་བླུགས་བཞག་ས་ད་ཐམ་ནེལ་འདྲ་བོ་ཞིག་ཁོ་གིས། ཨོ་དེ་འདྲ་བྱས་ན་ང་ནི་བླུགས་རྒྱུ་མ་བྱུང་རོ་བ། སྐད་ཆ་ཁ་ཐུག་བཤད་པ་ཡིན་ན་ད། པུ་རུབ་སྐོར་ད་ཁོ་གི་ད་ཁོ་ག་དེ་འདྲ་བཤད་ནི་ཁོ་གི་དཀོན་མཆོག་གསུམ་དེ་ཚབས་ཆེན་རོ། ཁོ་རྡོབ་རྡོབ་དཀར་པོ་ལ་ཁོ་མི་ཁྱེར་མཁན་དེ་གི་ཨོ་དེ་འདྲ་བཤད་ཤག་ཁོ་གི་པུ་རུབ་མེད་ན་འདྲ་མ་འདྲ་བཤད་ན་ཆ་མ་ཡོད་མ་རེད། ད་དེ་ཡོང་བའི་སྐོར་ཡོད་མ་རེད། གང་ཡིན་ཟེར་ན་ང་ནང་དེ་ལ་མ་ཡོང་ནི་ད་ཟླ་བ་བརྒྱད་དགུ་ཞིག་འགྲོ་གི་རེད། ཁོ་དགོང་ཇ་རག་སྐོར་རྒྱག་ནི་སུ་ཆས་ཡོང་ཆོག་གི་མ་རེད། ནང་མ་སླེབས་ནི་ང་ད་ང་གླེན་རྟགས་འགྲོ་སོང་། ཁོ་ནང་ལྟ་དང་པོ་ར་བང་སྒེར་དང་སྨན་ཟ་མཁན་དང་ཌྲག་ཟ་མཁན་རྐྱང་རྐྱང་ཁྲིད་སླེབས་སྐོར་ཁོ་གི་ཨོ་དེ་འདྲས་ད། དེ་འདྲས་རེད། ད་གནས་ཚུལ་དེ་རང་ཚོ་ཧ་གོ་ན་ནས། ད་མི་མང་རྣམ་པ་ཚོ་ཚང་མ་ཤེས་རོགས་བྱེད་ཟེར་བ། རྒྱབ་སྐྱོར་ཞིག་གནང་རོགས་བྱེད། གང་ཡིན་ཟེར་ན་མི་དེ་གི་ཨོ་དེ་འདྲས་ཅིག་བཤད་ཤག་ང་དེ་ལོག་དེ་མ་སོང་སུ་ཁྱེད་ཟེར་བ། ཨོ་དེ་འདྲས་རེད། ངའི་རོགས་པ་ཚུར་བཏང་སླེབས་སོང་། ངས་དེ་འདྲས་ལ་ཡིན་དེ་མ་བཏང་རོགས་བྱེད་ལ་ཡིན། མི་དེ་འདྲས་དེ་འཛམ་བུ་གླིང་སྐད་གྲགས་ཡོད་རེད། ད་མི་དེ་འདྲས་དེ་འོ་ནས་དེ་འདྲས་རེད། ད་འོ་ནས། དེ་ཁྱེར་མཁན་དེ་གིས་འོ་དེ་འདྲས་བཤད་ཤག་ཁོ་གིས། ང་ནང་མ་འཛུལ་ནས་ད་ལྟ་ཞུ་འགྲོ་གི་རེད་ད། ཅིག་ག་ནང་སྐོར་ད་ལྟ་སླེབས་སྐོར་མ་སོང་། ཁོ་གིས་ག་འཇུ་མ་འཇུ་ཁྲིད་སླེབས་ཀྱི་འདུག་ཁོ་བང་སྒེར་དང་སྨན་ཟ་རྒྱུ་དང་དེ་འདྲས་རྐུ་མ་རྐྱང་རྐྱང་ཁོ་གིས། ད་ལྟ་ཁོ་གིས་ངའི་དེ་བོ་ལ་སྨན་ལོ་ཁོ་དོགས་པ་ཟ་གི་འདུག་ལབ་ན། མི་པུ་རུབ་མེད་ན་ད་ཁོ་གིས་བཤད་ན་ཡག་པོ་ཡོང་ཡ་ཡོད་མ་རེད་ད། འོ་ནས་རེད་ད། མི་ཁོ་རྡོབ་རྡོབ་དཀར་པོ་ལ་དེ་ཁོ་དེ་ངས་ཁོ་མིང་ལ་ངས་སྡིག་པ་ར་ས་བཏགས་རེད། ངས་ཁོ་ཁྱེར་མཁན་ཁོ། ཨོ་དེ་འདྲ་ཁོ་ར། ད་ལྟ་ཁོ་ངའི་པཱ་ལགས་ཕ་གི་ཡིན་ལ་ཁོ་སྐྱག་པ་ཟ་མཁན་ཁོ་དེ་འདྲ་ཡིན་ན་པཱ་ལགས་ཁོ་ལྟ་དང་ཁོ་ལྟ་མཁན་མེད་ཡ། ད་ལྟ་བར་དུ་རྒན་གོག་གསུམ་གཡོག་པོ་ཉོས་པ་ར་ང་རེད། ཁྱེད་ཚང་མ་ཧ་གོ་གི་རེད། ཨོ་དེ་འདྲ་རེད། ཁོ་མི་དེ་གི་མི་ཁྱེར་མཁན་ཤོར་དེ། ད་ལྟ་ཁོ་སྨན་བླུགས་ཤག་ཁོ་ཟ་ལ་སྐྱག་ཤོར་དེ་ཇོ་རོང་པོ། ཁོ་ར་ཁོ་དེ་ཇི་སྙེད་པོ་ར་ཁོ་རོགས་པ་འདྲ་མ་འདྲ་ཁྲིད་སླེབས་ཀྱི་འདུག་དེ་ཚོ་གི་རེད་མ་གཞི། ངས་བྱེད་རྒྱུ་མ་རྒྱུ་ད་ལྟ་བར་དུ་དེ་འདྲས་བྱེད་པ་ཡིན་ན་དེ་པུ་རུབ་སྟོན་དགོས་རེད་བ། ནག་ཁུང་ནང་བདག་རྒྱག་རྒྱུ་ཡོད་མ་རེད། བདག་རྒྱག་ཇོ་རོང་པོ་ཡག་པོ་མ་རེད་ད། ཨོ་དེ་འདྲས་རེད། འདི་གང་ང་མ་སོང་ཟེར་ཁྱེད་སོང་བློག་དེ། ཨོ་དེ་འདྲས་རེད། ང་ཕྱི་ལོགས་ལས་ཀ་ཞིག་འགྲོ་འགྲོ་བྱེད་དུས་བ། ཨོ་དེ། དེ་འདྲས་ཞིག་བཏང་ལས་ངས་མ་བཏང་རོགས་བྱེད་ལས། མི་དེ་གི་མི་དེ་སྐད་ཆ་བཟོས་ཁུར་བཏང་ལས་འདྲ་མ་འདྲ་བཟོས་ཁུར་བཏང་ལས་དེ་གང་བྱུང་མ་བྱུང་ཁོ། སྤོ་ར་རུག་རུག་བཟོས། ཨོ་དེ་འདྲས་ཁོ། ཆ་ཆ་ཡོད་མ་རེད་ད། མི་དེ་གི་ཇོ་རོང་པོ་དེ་གི། ཁོ་ག་འདྲའི་སྐད་གྲགས་ཡོད་པའི་ཧ་གོ་རོགས། དམ་སར་བསྡད་པ་ལ་ཁོ་ཏག་ཏག་གི་རི་ཐོན་ཁོ་འདྲ་མ་འདྲ་བྱེད་སར་མི་བཅོམ་གང་བྱུང་མ་བྱེད་སར་ཁོ། ད་ཚོ་ཁོ་ཚོ་བསྡད་འོར། ཨོ་དེ་འདྲས་རེད་ད་ཁོ། དེ་ནི་ད་རིང་གནས་ཚུལ་དེ་ཁོ་དེ་བཤད་དོ་ཁོ། ཉི་མ་ལྷ་ཁང་ནང་ལས་མཐོང་དོ་རོ་བ་ད་ཁོ་རྒྱག་པོ་མཉམ་དུ་རྩེད་རྒྱབ་ཁོ། ཨོ་དེ་འདྲས་བྱེད་ཁོ་མི་དེ་གི་ཁྱེར་མཁན་དེ་གི། ཡན་ལ་རྩོད་ས་མ་ར་རོ་ད་ཁོ་ཨོ་དེ་འདྲས་བྱེད་གོ་ར་ཁོ་མི་དེ་གི། བང་སྒེར་དང་རྐུ་མ་རྐྱང་རྐྱང་ཁྲིད་ལས་དེ་ལ་ག་རེ་ཡོང་བ་རེད་ཡག་ག་ཅིག་ཁོ་ལྟ་དང་ཁོ་ད། མི་ཚེ་ལ་ག་ལེ་ག་ལེ་ལྟ་དང་ཧ་གོ་ར་ད་ཁོ། ཁང་པ་རྫོགས་པར་གཟིམ་ཧམ་པ་ཆེ་ཐག་ཆོད་རང་ཚོ་ཀེམ་ལ་བ་ཁམས་ཆུ་དེ་མང་པོ་ར་ད་ལྟ་དེ། ཀེས་དེ་ཞུ་འགྲོ་དེ་ཡོད་ད་ལྟ་ཀེམ་ལ། དཔེ་ཧམ་པ་ཆེན་པོ་རེད་ད་དེ་ཚོ་མི་དེ་ཚོ། རྐུ་མ་དེ་ཚོ་ཞའོ་རོང་པོ། ཨོ་དེ་འདྲས་རེད་ད། ད་མི་མང་ཚོ་དངོས་གནས་རྒྱབ་སྐྱོར་ཞིག་གནང་རོགས་བྱེད་དངོས་གནས། ད་ད་རེས་ཁོ་བི་ཌིའོ་དེ་འདྲ་ཞིག་བླུགས་འདུག་བ། ལས་མ་འདྲ་འདྲ་རེད་བ། ཨོ་དེ། ལགས་སོ། ད་ད་རེས་བི་ཌིའོ་ཐུང་ཐུང་ཞིག་ལགས་སོ། བཀྲ་ཤིས་བདེ་ལེགས།